Hello, བཀྲ་ཤིས་བདེ་ལེགས། Once again, welcome back to Orissa Homeschool Learning Channel. རྣམ་པ་ཚོ་རྣམ་པ་ཚང་མས་ཀྱི་མཁྱེན་གྱི་རོ་ད་མང་པོ་འགྲོ་ཅིག་གི། དེ་རིང་འདུག་དེ་རིང་རེས་གཟའ་པ་སངས་བྱས། ཨ་ནི་ང་རང་སློབ་གྲྭ་ལ་འདུག་བཅར་བསྡད་ཡོད། ཨ་ནི་གཟའ་པ་སངས་འཆར་ཅན་འདྲ་བོ་བྱས། ཨ་ནི་འདུག་ང་ཚོ་སློབ་གྲྭ་ལ་དགེ་རྒན་ཕ་མའི་འཐུས་མི་འདུག་ཡོང་བྱས། ཞལ་ལག་དམིགས་བསལ་འདྲ་བོ་བྱས། ཨ་ནི་འདི་སྦྱིན་བདག་ར་བའི་ཁ་ཐུག་ལ་ང་ཚོ་གི་ཨ་ནི་ཞལ་ལག་ཁོང་ཚོའི་གི་ངོས་ནས་བྱས། དེ་མིན་ན་གཟའ་པ་སངས་འཆར་ཅན་འདྲ་བོ་བྱས། ཨ་ནི་ང་ཚོ་དགེ་རྒན་ཕ་མ་འཐུས་མིའི་ངོས་ནས་ཨ་ནི་འདུག་ཞལ་ལག་གནང་གི་ཡོད་རེད་བ། དམིགས་བསལ་གྱི་ཞལ་ལག་ཅིག་ཕྲུ་གུ་ལ། ཨ་ནི་ད་དེ་རིང་གི་ཨ་ནི་སྦྱིན་བདག་འདི་སུ་རེད་ཟེར་ན། ཞལ་ལག་གི་ང་རང་ཚོ་ཧུན་སུར་རབ་རྒྱས་གླིང་གྲོང་སྡེ་F ནས་ཡིན་པ། ཨ་མ་ཚེ་ཆོས་འཛོམས་ལགས། འདས་གྲོངས་ཕྱིན་ནས་ད་ཕལ་ཆེར་ལོ་མཇུག་ཆགས་ཡོད་ཟེར་རོ། འདི་གི་ཆེད་དུ་ཨ་ནི་རྒྱལ་བ་དགྱེས་མཆོད་བྱས། གཉིས་པ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་འཛིན་གྲྭ་གསུམ་པ་ལ་ཡོད་པའི་བསྟན་འཛིན་དགེ་འདུན། ཁོ་རང་གི་སྐུ་མཆེད་སྤུན་ཀྱག་ཆུང་བ་བསྟན་འཛིན་མོ་རང་གི་སྐྱེས་སྐར་བྱས། ཨ་ནི་སྐྱེས་སྐར་ཞིག་འཁེལ་བསྡད་ཀྱི་འདུག་ར། འདིའི་སྐྱེས་སྐར་དང་མཉམ་དུ་ལ་མཐུད་བྱས། ཨ་ནི་དེ་རིང་སློབ་གྲྭ་ལ་ཡ་ཞལ་ལག་དམིགས་བསལ་ཞིག་བཏང་གི་ཡིན་གསུངས་བྱས། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཨ་ནི་སློབ་གྲྭ་ཕྲུ་གུ་གི་ཐུག་པ་ལ་དགའ་པོ་ཞེ་པོ་གནང་གི་ཡོད་རེད་ར། འདི་ཐུག་པ་བྱས། ཕ་གི་ཐུག་པ་ནང་བླུགས་ཡ་ར། ཨ་ནི་ཤ་ཆུང་བ་ཞིག་རེད་ཞུ་ཡ་ཡིན་ར། ཨ་ནི་ད་འདི་ང་ཚོ་སློབ་གྲྭ་གི་གསོལ་ཚིགས་ཁང་རེད། ད་ལྟ་ཕྲུ་གུ་ཆུ་ཚོད་དང་པོ་དང་སྐར་མ་5་ལ་ཉིན་གུང་ཞལ་ལག་བཏང་གི་ཡོད་རེད་ར། ད་ང་ཚོ་གི་སློབ་གྲྭ་ལ་འདུག་ཞལ་ལག་མུ་མཐུད་བྱས། ཨ་ནི་དངོས་གནས་ཁོ་རང་ད་སོ་སོ་གི་དཀའ་ལས་ལ་མ་འཛེམས་པ་བྱས་ནས། ཨ་ནི་ག་བ་ནས་ཐབས་ཤེས་བཏང་དགོས་འདུག་ར། ཨ་འདྲས་ཀྱི་ཨ་ནི་ཕྲུ་གུ་ལ་ཡ་ཞལ་ལག་ཡག་པོ་ཞིག་ཕུལ་ཐུབ་ན་ཨ་ནི་ཡག་པོ་ཞིག་ཡོང་གི་རེད་ཟེར་བ། སློབ་སྦྱོང་ལ་ཡ་འཐུས་ཤོར་མ་འགྲོ་བ། ཕྲུ་གུ་གཟུགས་པོ་ཐང་པོ་ཡོང་ན་ཨ་འདྲས་བྱས་ནས། ཨ་ནི་སེམས་ཤུགས་དཔེ་ཁོ་རང་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཨ་འདྲས་ཀྱི་ང་ཚོ་མུ་མཐུད་ནས་ལས་ཀ་བྱེད་བསྡད་ཡོད་ཞུ་ཡ་ཡིན་ར། ད་རྣམ་པ་ཚོ་ལ་དེ་འདྲས་མང་པོ་ཞུས་པ་ན་ཅིག་ཡག་པོ་ཞིག་མི་འདུག་མཚམས་མཚམས་ལ་དཀའ་ངལ་ཆུང་ཆུང་དེ་འཕྲད་ཡོང་གི་རེད་བ། མཚམས་མཚམས་ལ་ཁ་ཤས་ཀྱིས་ཚིག་རྩུབ་པོ་དེ་འདྲས་བཤད་ཀྱི་འདུག་ར། སེམས་ནང་དཀའ་ངལ་འདྲ་བོ་ཞིག་འདུག་དེ་འདྲའི་སྐབས་དུ་དངོས་གནས་དེ་རིང་རང་དགོངས་པ་ཞུ་མེད་ན་བསམ་བསམ་འདྲ་བོ་ཞིག་འདུག་ར། ཡང་འདི་གི་འགྲིག་གི་མི་འདུག་ཨ་ནི་སོ་སོ་བུད་མེད་ཅིག་ཡིན་པའི་ཆ་ལ་ཡ་ལས་འགན་ཕོག་རྒྱུ་དེ་ཨ་ནི་ཧྲ་ཏག་ཏག་ཞིག་སྒྲུབ་ཐུབ་པ་ཡིན་ན་ར་བ། གཞིས་ཆགས་ནང་བསྡད་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་པའི་འདི་ལས་ལྷག་ཅིག་ཨ་ནི་གོ་སྐབས་ཡོད་མ་རེད་བསམ་བསམ་འདྲ་བོ་བྱས་ནས། ཨ་ནི་འདུག་སེ་མུ་མཐུད་ནས་ཨ་ནི་ལས་ཀ་བྱེད་བཞིན་པ་ཡོད་ཞུ་ཡ་ཡིན་ར། རྒྱབ་སྐྱོར་གནང་མཁན་མི་མང་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཁ་སང་ཁེ་ཉིན་ད་ལྟ་ཤེས་རིག་དྲུང་ཆེ་སློབ་གྲྭ་ལ་ཡ་འཚམས་གཟིགས་ཕེབས་ཡོད་རེད། འདི་ཕེབས་པའི་ཁ་ཐུག་ང་ཚོ་གི་བརྙན་ཐུང་ཞིག་ལེན་ཡོད་རེད་བ། བརྙན་ཐུང་འདི་ནང་ལ་ཡ་འཛིན་གྲྭ་ནང་ལོགས་ལ་ཕྲུ་གུ་ག་འདྲས་ཞུགས་ཡོད་མེད། དགེ་རྒན་གྱིས་སློབ་ཕྲུག་ལ་ཡ་སློབ་ཁྲིད་ག་འདྲས་གནང་གི་ཡོད་མེད། ད་ག་ནང་བཞིན་སློབ་གྲྭ་ལ་ཡ་ཨ་ནི་ཡར་རྒྱས་ག་ཚོད་ཞིག་བཏང་ཡོད་མེད། འདི་ཚང་མ་གི་བརྙན་ཐུང་ཅིག་ངེད་ཀྱིས་ཨ་ནི་ཕྱོགས་སྒྲིག་བྱས་ད་ལྟ་ལྷག་བསྡད་ཡོད། རྣམ་པ་ཚོ་འདི་ལ་གཟིགས་དང་ར་བ། སློབ་གྲྭ་ག་ཚོད་ཡག་པོ་ཆགས་ཡོད་མེད་ཏོག་ཙམ་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག་ར་བ། ད་ག་ནང་བཞིན་ང་ཚོ་བོད་པ་གཅིག་གཅིག་གཉིས་གཉིས་ཚང་མའི་གི་ལས་འགན་འདྲ་བོ་ཆགས་བསྡད་ཡོད་རེད། སོ་སོ་ས་ཆ་ག་བ་ལ་བསྡད་ཡོད་པ་ཡིན་ནའི་དེ་ལ་ཡོད་རྒྱུ་བོད་མི་གཞིས་ཆགས་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ཨ་ནི་ང་རང་ཚོ་གི་ཕྲུ་གུ་འདི་གས་དེ་མ་འོངས་པ་གི་སོན་རྩ་ཡིན་དུས། ཁོང་ཚོ་ལ་ཡ་ཨ་ནི་ཡག་པོ་བྱེད་ཡ་ར་བ། བསླབ་བྱ་བཟང་པོ་རྒྱག་ཡ། ལམ་ཡག་པོ་ལ་ཁྲིད་ཡ། ཨ་ནི་སོ་སོ་གི་སྐད་དང་ཡི་གེ་ར་བ། ཆོས་དང་རིག་གཞུང་འདི་ཚོ་ཨ་ནི་མི་ཉམས་གོང་འཕེལ་ཆེད་དུ་ཁོང་ཚོ་ལ་ཡ་ཨ་ནི་ཉི་མ་ལྟར་རྒྱ་ལམ་སྟོན་བྱེད་ཡ་ར་བ། ཨ་ནི་ཁོང་ཚོ་ལ་ཡ་ཨ་ནི་གཅིག་གི་སཔོར་ཊི་སེམས་ཁམས་ཐོག་ནས་སྤྲད་དགོས་འདུག་དཔལ་འབྱོར་གྱི་ཐོག་ནས་སྤྲད་དགོས་འདུག་ར་བ། ཡང་བསླབ་བྱ་ཡག་པོ་བཟང་པོ་དེ་འདྲ་བརྒྱབ་ནས་བྱེད་དགོས་འདུག་ཨེ་འདྲས་ཀྱི་ཨ་ནི་དགོངས་པ་བཞེས་བྱས་ཨ་ནི་ཕྱག་ལས་གནང་པ་ཡིན་ན། ཨ་ནི་ང་རང་ཚོ་བོད་མི་གཅིག་སྒྲིལ་བྱས་པ་ཡིན་ན་ཨ་ནི་སྟོབས་ཤུགས་ག་ཚོད་ནུས་པ་ག་ཚོད་ཞིག་ཐོན་ཐུབ་ཀྱི་ཡོད་མེད་རྣམ་པ་ཚོ་ངེད་ཅག་རང་མཁྱེན་ཡོད་རེད་ར། མཁྱེན་ཡོད་རེད་ཞུ་ཡ་ཡིན། འདིའི་སྒང་ལ་ཡ་ད་ཡང་སེ་བསྐྱར་དུ་ང་ཞུ་ཡ་གི་འདོད་པ་མི་འདུག་ཨ་ནི་འདུག་བརྙན་ཐུང་མང་པོ་ཅིག་ད་ང་ཚོ་འདུག་ལྟ་ཡ་འདུག་ར། ཨ་ནི་མང་ཆེ་བ་ཅིག་གིས་ཨ་ནི་ཧ་མ་གོ་བ་བྱས་གང་བྱུང་མང་བྱུང་འདུག་ཨ་ནི་བརྙན་ཐུང་བཟོས་ཡོད་རེད་ར། ཁ་ཤས་པེ་ཤག་རང་གི་ཆེད་དུ་བྱེད་ཀྱི་ཡོད་རེད། འདི་འདྲ་ཡིན་དུས་པེ་ཤག་ལབ་ཡ་འདི་རྟག་པ་བརྟན་པོ་ཞིག་གང་ཡང་མ་རེད་ར། མཚམས་མཚམས་ཡོང་གི་རེད། མཚམས་མཚམས་དཀའ་ངལ་འཕྲད་ཀྱི་རེད། མཚམས་མཚམས་ཕྱུག་པོ་ཞེ་པོ་འདི་འདྲ་ཆགས་ཀྱི་རེད། མཚམས་མཚམས་སྤྲང་པོ་ཆགས་ཡ་ཡོད་རེད། འདི་འདྲ་ཡིན་དུས་ཤི་དུས་ག་ནས་ཁྱེད་གཙོ་བོ་འདི་སོ་སོ་གི་ལས་ཀ་བཟང་པོ་ཞིག་བྱེད་རྒྱུ་འདི་ཁྱེད་ཡོད་རེད་མ་གཞི་ར་བ། ཨ་ནི་མཚན་སྙན་གྲགས་ག་འདྲ་ཆེན་པོ་ཡོད་ནའི་རེད། དཔལ་འབྱོར་ག་ཚོད་ཡོད་ནའི་ཁྱེར་ནས་འགྲོ་ཡ་ཡོད་མ་རེད། ང་རང་ག་དུས་ནས་བསམ་བློ་འདི་འདྲ་ཅིག་སེམས་ནང་ཡོད་ར། འདི་འདྲ་ཡིན་དུས་ཨ་ནི་གོང་ས་མཆོག་གི་ཨ་ནི་བཀའ་སློབ་ཙམ་མིན་པ་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་གི་ལས་འགན་འདི་ཨ་ནི་ཡག་པོ་ཞིག་སྒྲུབ་ཐུབ་ན་ང་ཚོ་མ་འོངས་པ་ལ་ཡ་དཔེ་མི་སྲིད་ཡག་པོ་ཅིག་ཨ་ནི་ཆགས་ཀྱི་རེད་བསམ་ས་འདྲ་ཞིག་སེམས་ནང་ཡོད་ར། འདི་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ཨ་ནི་དེ་རིང་སློབ་གྲྭ་གི་བརྙན་ཐུང་འདི་ཅིག་གཟིགས་བྱས་ཨ་ནི་ཤེར་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་ཨ་ནི་གང་མང་མང་གནང་རོགས་གྱིས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ད་ལྟ་ཕྲུ་གུ་ཕེབས་པའི་ཁ་ཐུག་ལ་བརྙན་ཐུང་འདུག་སེ་ལེན་ཡིན་ར། རྣམ་པ་ཚོ་ལྷོད་ལྷོད་གཟིགས་དང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ད་ཕྲུ་གུ་ལ་ཞེ་ཐུང་བླུགས་དེ་ཁ་ཐུག་འདུག་ད་ཕྲུ་གུ་ལ་ཞེ། ཨོ་ད་དེ་ཕྲུ་གུ་ཆུང་བ་ནང་ལོགས་ཕེབས་ཚར་སོང་། ད་རྒན་པ་ཚོ་སླེབས་འདུག་དེ། དེ་ཐག་ལིང་འདི་དཔེ་སྒོར་མོ་200་ཚར་ཟེར། ད་དེ་སློབ་གྲྭ་ཨེགས་ཕྲུ་གུ་གི་སྦྱིན་བདག་ཐོན་རྒྱུ་རེད། ཕྲུ་གུ་སི་ཊིལ་ནང་ལག་པ་ཚིག་གོ་ར། འདི་གི་འགྱིག་གི་ཡོད་ཀོ་བར་ད་ག་འདྲ་ཡག་པོ་སེམས་ཤུགས་ཡོད་པ་ཅིག་གིས་ང་ཚོ་ལ་འདི་འདྲའི་ཕྱག་རོགས་གནང་གི་འདུག་དཔེ་མི་སྲིད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདུག་ཨ་ནི་ཆུ་མངར་མོ་དེ་ཞལ་ལག་མཆོད་ཀྱི་མཆོད་རྒྱག་གི་རྒྱག་གི་བྱེད་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་རིང་གི་ཞལ་ལག་སྦྱིན་བདག་ཨེབ་གྲོང་སྡེ་གི་མི་ཚང་གི་ནང་མི་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གི་ཨ་མ་ལགས་སྐལ་བ་བཟང་པོ་ཞིག་ཐོབ་པ་དང་། ཨ་ནི་བུ་མོ་བསྟན་འཛིན་རྣམ་སྲས་ལགས་ལ་ཡང་སྐྱེས་སྐར་ཉིན་མོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཕྲུ་གུ་ཚོ་ཞལ་ལག་ལྷོད་ལྷོད་བྱས་ནས་མཆོད་ནས་བཞུགས་འདུག་ཞལ་ལག་སྣོན་པའི་མཆོད་དེ་བཞག་སྟེ་ཕྲུ་གུ་ཚོ།